སྐྱིད་ལགས་ཀྱིས་གོ་སྒྲིག་བྱས་པའི་དྲ་རྒྱའི་ནང་གི་བོད་དོན་དང་འབྲེལ་བའི་གནས་ཚུལ་གསར་བ་ངོ་སྤྲོད་དང་། དྲ་རྒྱའི་ནང་གི་ལྟད་མོ་ངོ་མཚར་ཅན་སྤྱན་འབུལ་བྱས་པའི་དྲ་ནང་གི་བོད་ཟེར་བའི་ལེ་ཚན་དེ་ལ་གཟིགས་པར་ཞུ། ལོ་གསར་བ་འདིའི་ནང་དུ་ང་ཚོའི་དྲ་ནང་གི་བོད་ལ་གཟིགས་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་སྐུ་ལུས་ལ་ན་ཚ་མེད་ཅིང་བདེ་སྐྱིད་ལྡན་པའི་འཚོ་བ་ཅིག་རོལ་ཐུབ་པའི་སྨོན་ལམ་ཞུ་རྒྱུ་ཡིན། ད་སྐབས་ཡིན་ན་དྲ་རྒྱའི་བརྒྱུད་ལམ་གྱི་འཕེལ་རིམ་དང་སྟབས་བསྟུན་ནས་བོད་མི་ཚོའི་ལོ་གསར་སྲོལ་རྒྱུན་གཏོང་སྟངས་འདི་ལ་ཡང་ཤུགས་རྐྱེན་ཆེན་པོ་ཅིག་ཐེབས་བཞིན་ཡོད་པ་སྟེ། དཔེར་ན་ལོ་གསར་པའི་ནང་དུ་ཕན་ཚུན་ལ་འཚམས་འཕྲིན་དང་བཀྲ་ཤིས་ཁ་གཡང་འབོད་སྟངས་ལ་སོགས་པ་ཡང་དྲ་རྒྱའི་བརྒྱུད་ལམ་འདི་བེད་སྤྱོད་གཏོང་གི་ཡོད་ལ། ལྷག་པར་དུ་རྣམ་པ་ཚོས་མཐོང་བ་ནང་བཞིན་གྱི་འདྲ་རིས་ལ་སོགས་པའི་པར་འདི་ཚོའི་སྒང་ལ་ཡང་སོ་སོའི་སེམས་ནང་གི་སྨོན་འདུན་དང་ད་ག་ནང་བཞིན་གྱི་དམ་བཅའ་ལ་སོགས་པ་དུས་ཚོད་སྐར་ཆ་རེ་རེའི་ནང་དུ་ཕན་ཚུན་ལ་ལན་སྤྲོད་རེས་བྱེད་ཀྱི་འདུག། དེ་བཞིན་ཟིན་བྲིས་དང་དྲ་རྒྱའི་བརྒྱུད་ལམ་ནས་གཞིས་བྱེས་གཉིས་སུ་གྱེས་པའི་བོད་རིགས་སྤུན་ཟླ་ཚོའི་ནང་མི་སྤུན་མཆེད་ལ་སོགས་པར་ཡང་སེམས་ནང་གི་བརྗོད་འདོད་པ་ཡོད་ཚད་འཕྲིན་ཡིག་གི་ལམ་ནས་ཕན་ཚུན་ལ་གོ་བརྡ་འཕྲོད་ཐུབ་ཀྱི་འདུག། ལོ་དང་ཟླ་བ་རེ་རེ་ནི་ཆུ་བོ་ནང་བཞིན་གྱི་མདུན་ནས་སྐྱོད་ཀྱིན་པའི་སྐབས་འདིར། བོད་ཕྱི་ནང་གི་སྲོལ་རྒྱུན་དུས་དེབ་དང་ཚོགས་ཤོག་མང་པོ་ཅིག་གིས་བོད་ཀྱི་རིག་གནས་ཁོར་ཡུག་ལ་ནུས་པ་བླ་མེད་བཏོན་ཡོད་པ་ལ། དེང་སྐབས་སྲོལ་རྒྱུན་དུས་དེབ་དང་ཚོགས་ཤོག་དེ་དག་གིས་དུས་རབས་ཀྱི་འགྱུར་བ་ལ་གདོང་ལེན་བྱ་དགོས་པའི་དཀའ་ངལ་གསར་བ་ཅིག་ལ་འཕྲད་བཞིན་པ་ནི། དུས་དེབ་དང་ཚགས་པར་ལ་སོགས་པའི་སྲོལ་རྒྱུན་གྱི་པར་སྐྲུན་བྱེད་སྟངས་དེ་ད་ལྟ་དྲ་རྒྱའི་བརྒྱུད་ལམ་དུ་འདོན་དགོས་ཀྱི་ཡོད་པ་རེད་ལ། ཡང་ད་ལྟ་སྲོལ་རྒྱུན་དུས་དེབ་གང་མང་མང་ཅིག་དྲ་རྒྱའི་བརྒྱུད་ལམ་ནས་ལྟ་ཀློག་བྱ་ཐུབ་ཀྱི་ཡོད། དཔེར་ན་བོད་ཀྱི་རྩོམ་རིག་སྒྱུ་རྩལ་དུས་དེབ་ལ་ལྟ་བུ་ལ་མཚོན་ན། ལོ་ངོ་30་ལྷག་རིང་ལ་རྒྱུན་རིང་པོའི་ལོ་རྒྱུས་ཡོད་པའི་བོད་མིའི་སྲོལ་རྒྱུན་གྱི་དུས་དེབ་སྔ་ཤོས་ཅིག་རེད་ལ། ད་ལྟ་དུས་དེབ་འདི་འདོན་ཐེངས་150་སླེབས་ལ་ཉེ་བ་མ་ཟད། དུས་དེབ་འདིའི་སྟེང་དུ་སྔོན་གྱི་མཁས་པ་རྒན་པ་དུང་དཀར་བློ་བཟང་འཕྲིན་ལས་དང་། དོར་ཞི་གདོང་དྲུག་སྙེམས་བློ། དམུ་དགེ་བསམ་གཏན་སོགས་ཀྱིས་ཕྱག་རྩོམ་སྤེལ་མྱོང་ལ། ཡང་དེང་རབས་ཀྱི་སྙན་གྲགས་ལྡན་པའི་རྩོམ་པ་པོ་དོན་གྲུབ་རྒྱལ་དང་ལྗང་བུ་ལ་སོགས་པས་ཀྱང་རྩོམ་ཡིག་གང་མང་སྤེལ་མྱོང་། ཡང་བོད་ཁུལ་དུ་སྐད་གྲགས་ཆེ་བའི་དུས་དེབ་གཞན་གཅིག་ནི་སྦྲང་ཆར་ཅེས་པའི་དུས་དེབ་འདི་ཡིན་པ་དང་། དུས་དེབ་འདི་ནི་བོད་ཁུལ་གྱི་ན་གཞོན་ཤེས་ཡོན་པ་ཚོས་དགའ་མོས་བྱེད་ས་གི་དུས་དེབ་ཅིག་ཡིན། སྦྲང་ཆར་དུས་དེབ་ནི་སྤྱི་ལོ་1981་ལོ་ནས་པར་སྐྲུན་བྱས་ཏེ། དུས་དེབ་འདི་བརྒྱུད་དེ་རང་རེའི་གངས་ཅན་གཞོན་ནུ་ཚོ་ལ་ཐོག་མར་བསམ་བློ་གསར་བའི་བསྒྲགས་གཏམ་སྤེལ་མཁན་ཡང་མང་དུ་བྱུང་ཡོད། ཡང་རྣམ་པ་ཚོས་ད་ལྟ་འཆར་བཞིན་པའི་དྲ་ངོས་འདི་བརྒྱུད་དེ་དྲ་རྒྱ་ཁག་ནས་2010་ལོའི་བར་གྱི་དུས་དེབ་ཀྱི་རྣམ་པ་སོགས་ལ་རྒྱུས་ལོན་བྱ་ཐུབ་ཀྱི་འདུག་ལ། དྲ་ངོས་འདི་བརྒྱུད་དེ་ཐད་ཀར་མངགས་ཉོ་ཡང་བྱ་ཐུབ་ཀྱི་འདུག། ད་གངས་རྒྱན་ན་ཆུང་ཚགས་པར་ཅེས་པ་དེ་གཙོ་བོ་སློབ་ཆུང་དང་སློབ་འབྲིང་གི་སློབ་མ་ཚོར་དམིགས་པའི་ན་ཆུང་བྱིས་པའི་ཚགས་ཤོག་ཅིག་ཡིན་ལ། ཚགས་ཤོག་འདི་ཡིན་ན་ཡང་ད་སྐབས་དྲ་རྒྱ་བརྒྱུད་དེ་ལྟ་ཀློག་བྱ་ཐུབ་ཀྱི་འདུག། ཚགས་ཤོག་འདི་ནི་ན་ཆུང་བྱིས་པ་དང་མི་རིགས་ཀྱི་ཁྱད་ཆོས་མཚོན་པ། ན་ཆུང་བྱིས་པ་ཚོའི་བློ་སྒོ་འབྱེད་པ་དང་ཤེས་རྒྱ་ཇེ་ཆེར་གཏོང་བ། ཀུན་སྤྱོད་བཟང་པོ་སྐྱེད་སྲིང་བྱ་ཐུབ་པ། སློབ་སྦྱོང་གི་སྤྲོ་སྣང་འདྲེན་ཐུབ་པ་སོགས་ཀྱི་ཚགས་པར་ཅིག་ཡིན། ཡང་སྔོན་ཆད་བཙན་བྱོལ་བོད་ནང་ཡོད་པའི་ཕ་མ་ཁ་ཤས་ཀྱིས་རང་གི་བྱིས་པ་ལ་གངས་རྒྱན་ན་ཆུང་ཚགས་པར་སོགས་པར་ལག་བརྒྱབ་སྟེ་ལྟ་ཀློག་བྱེད་དུ་འཇུག་བཞིན་ཡོད་ཅེས་ང་ལ་བརྗོད་མྱོང་། ད་ག་ནང་བཞིན་བོད་ནང་གི་ཟླ་ཟེར་དུས་དེབ་ལ་སོགས་པ་ཡང་ད་སྐབས་དྲ་རྒྱ་བརྒྱུད་དེ་ལྟ་ཀློག་བྱ་ཐུབ་ཀྱིན་ཡོད་ལ། ཡང་བཙན་བྱོལ་ནང་དུ་དེ་སྔ་ལྟ་ཀློག་བྱེད་མཁན་མང་ཤོས་ཡིན་པའི་དབྱིན་ཡིག་གི་དུས་དེབ་བོད་གནས་བསྐྱར་ཞིབ་བམ་ཡང་ན་Tibetan Review་ཅེས་པ་དེ་ཡང་ད་ལྟ་ང་ཚོས་དྲ་རྒྱའི་ལམ་ནས་ལྟ་ཀློག་བྱ་ཐུབ་ཀྱི་འདུག། དེ་བཞིན་ཡང་སྲོལ་རྒྱུན་དུས་དེབ་དྲ་རྒྱའི་སྒང་དུ་པར་སྐྲུན་བྱས་པའི་ལས་དོན་ལ་ཉམས་མྱོང་ཡོད་པའི་མི་གཉིས་དེ་རིང་དྲ་ནང་གི་བོད་ཀྱི་ལེ་ཚན་ལ་གདན་འདྲེན་གྱིས་གླེང་མོལ་བྱུང་ཡོད། སངས་རྒྱས་ཚེ་རིང་ལགས་ནི་བཙན་བྱོལ་སྤྱི་ཚོགས་ཁྲོད་དུ་བོད་ཡིག་གི་བརྙན་རིས་དུས་དེབ་སྐྱ་རེངས་ཀྱི་རྩོམ་སྒྲིག་པ་གཞོན་པ་ཡིན་པ་དང་། ཁོང་གིས་འདིའི་ཐད་ལ་གསུངས་དོན། ང་ཚོ་ནི་དུས་དེབ་དང་། སྲོལ་རྒྱུན་དུས་དེབ་དང་ནི་ཚགས་ཤོག་དེ་ཚོ་ད་དྲ་རྒྱའི་ཐོག་ལ་ནི་བཅུག་ཐུབ་ནས་དེང་སང་དཔེ་ཡག་པོ་ཡོད་ས་རེད། ཤེས་བྱ་ལ་སོགས་པའི་གི་དུས་དེབ་ནི་སྤྱི་དང་སྒེར་པ་སུ་ཡིན་ན་འདྲ་ཚགས་ཤོག་དུས་དེབ་ཐམས་ཅད་ག་རེ་རེད་ཟེར་ན་དྲ་རྒྱ་ཐོག་ལ་སྤེལ་ཐུབ་པ་ཡིན་ན། དེང་སང་དྲ་རྒྱ་དེ་ནི་འཛམ་བུ་གླིང་ནས་ཁྱབ་ཆེ་བ་དང་འཇུག་སྒོ་ཆེ་བ་སྟབས་བདེ་བ་ཡིན་ཙང་ནི་ཕན་ཐོགས་རླབས་ཆེན་པོ་ཡོད་ང་རང་གི་མཐོང་གི་འདུག། ནི་དཔེ་ལེན་ན་ང་ཚོ་གི་ཤ་རིགས་དང་དེ་འདྲ་ནི་སྤེལ་དགོས་དེ་དྲ་རྒྱ་ནང་སྤེལ་ཡིན་ཙང་དྲ་རྒྱ་ནང་ལ་ཟླ་བ་གཉིས་གསུམ་གི་ནང་ཚོད་ལ་ཨ་རི་དང་འདི་བཙན་བྱོལ་གཞུང་ནས་ཡིན་ན་ཀློག་མཁན་ཟླ་བ་གཉིས་གསུམ་ནང་ཚོད་ལ་2000་བརྒྱ་མན་བརྒྱད་དང་ཨ་རི་ནས་ཡིན་ན་1000་ལྷག་ཙམ། དེ་ནང་བཞིན་རྒྱལ་ཁབ་11་ཙམ་རིམ་པ་ཆགས་ཚར་འདུག་ཟླ་བ་གཅིག་གཉིས་ནང་ཚོད། དེ་ནང་བཞིན་གྱི་ནི་དུས་དེབ་གཞན་དག་དེ་ཚོ་དེ་འདྲ་ཅིག་སྤེལ་ཐུབ་པ་ཡིན་ན། བོད་ཕྱི་ནང་གཉིས་ཀ་དང་འཛམ་བུ་གླིང་ཐམས་ཅད་ནང་ལ་རྒྱ་ཆེན་པོ་ཅིག་ཆགས་པ་ཏན་ཏན་རེད། དེ་ཡིན་དུས་དུས་དེབ་ཀྱི་ཐམས་ཅད་དེ་ནི་དྲ་རྒྱ་གི་དུས་དེབ་དང་ཚགས་ཤོག་ལ་སོགས་པ་དེ་དྲ་རྒྱ་གི་ཐོག་ལ་སྤེལ་ཐུབ་པ་ཡིན་ན་སྤུས་དག་ཡོད་ས་རེད། སྐུ་ཞབས་སངས་རྒྱས་ཚེ་རིང་ལགས་གཙོ་བྱས་པའི་སྐྱ་རེངས་དུས་དེབ་གཙོ་གཉེར་བྱེད་མཁན་གྱི་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་དགོན་པའི་དགེ་འདུན་པ་ཁ་ཤས་ཅིག་ཡིན་པ་དང་། ང་ཚོས་རྒྱུན་དུ་དགེ་འདུན་པའི་སྡེ་ནི་སྲོལ་རྒྱུན་འཛིན་སྐྱོང་བྱེད་མཁན་དུ་བསམ་བློ་གཏོང་གི་ཡོད་ཀྱང་། ད་ལྟ་སྲོལ་རྒྱུན་དུས་དེབ་ལ་བརྙན་རིས་འགོད་པ་དང་ཡང་དྲ་ངོས་ལ་འཇུག་པ་སོགས་ཀྱི་གསར་གཏོད་དང་མདུན་སྐྱོད་ཀྱི་སྣེ་ཁྲིད་མཁན་གྱི་བྱ་གཞག་གཉེར་མཁན་ཡང་དགེ་འདུན་པ་རེད་འདུག། ཡིན་ན་ཡང་བོད་ཀྱི་ཆ་འཕྲིན་ལྟེ་གནས་ཀྱི་གསར་འགོད་པ་པད་མ་མཚོ་ཡིས་མདུན་སྐྱོད་དང་གསར་གཏོད་དགོས་པ་དུས་མཚུངས་སུ་བོད་མི་མང་ཤོས་ཀྱི་འཚོ་བའི་གནས་སྟངས་དང་ཁོར་ཡུག་ཆ་རྐྱེན་ལ་སོགས་པར་ཡང་བསམ་བློ་བཏང་ནས་སྲོལ་རྒྱུན་དུས་དེབ་རྒྱུན་འཛིན་བྱ་དགོས་པ་ནན་བརྗོད་བྱེད་ཀྱི་འདུག། པད་མ་མཚོ་ཡིས་གསུངས་དོན། ད་ང་འདྲ་བོ་ཅིག་ཡིན་ན་བོད་ནས་སྐྱེས། བོད་ནས་འཚར་ལོངས་བྱུང་། ཨ་ནི་བོད་ནས་སློབ་གྲྭ་ཆུང་འབྲིང་འགྲིམས་ནས་དེ་འདྲ་ཡོང་ནི་ཅིག་རེད། ཨ་ནི་ནམ་རྒྱུན་སོ་སོ་ཅིག་ གསར་འགྱུར་གྱི་བརྒྱུད་ལམ་འགྲོ་དེ་གང་ཡིན་ཟེར་ན། ཨ་ནི་ན་ཆུང་ཚགས་པར་དང་ཨ་ནི་ཅིག་སྦྲང་ཆར་ཟེར་བ་འདྲ་དེ་ཆ་ཚང་མ་དེ་སོ་སོའི་སྲོལ་རྒྱུན་དང་མཐུན་པའི་ད་ཤོག་བུའི་སྒང་ནས་ཀློག་གི་ཡོད་རེད། ཡིན་ནའང་ད་2006་ལོ་ཡ་རྒྱ་གར་ཡོང་དེ་གི་དུས་ད་སོ་སོའི་ལས་ཀ་གཅིག་ནི་སོ་སོའི་ལས་ཀ་དང་འབྲེལ་བའི་ཐོག་ནས་ནམ་རྒྱུན་དྲ་རྒྱ་སྒང་ནས་ད་གསར་འགྱུར་མཁོ་སྒྲུབ་བྱེད་ཀྱི་ཡོད་རེད། ཨ་ནི་གཅིག་ནས་བཤད་ན་ང་ཚོ་འདི་ཧ་ཅང་སྟབས་བདེ་མོ་ཅིག་དང་ཨ་ནི་ཕུན་སུམ་ཚོགས་པོ་ཞིག་རེད། ཡིན་ནའང་ད་ང་ཚོ་སྔོན་མ་གི་ད་ཚགས་པར་ཤོག་བུའི་སྒང་ནས་སྟོན་རྒྱུ་དང་དེ་ཚོ་ཅིག་མེད་སོང་བ་ཡིན་ན། ཨ་ནི་ང་ཚོའི་དེང་སང་གི་གནས་སྟངས་དང་གནས་སྟངས་ལ་བརྟེན་ནས་ཅིག་བཤད་ན། ང་ཚོ་གཅིག་ནས་དྲ་རྒྱའི་ཤེས་ཡོན་མེད་པ་དང་ཉམས་མྱོང་མེད་པ། ཨ་ནི་གཉིས་ནས་ཨ་ནི་ང་ཚོ་ཅིག་ཆ་རྐྱེན་ཞན་པོ་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཧ་ཅང་གི་ད་ཚགས་པར་གི་སྒང་སྟོན་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གི་འདུག་ཨ་ནི་ད་དེང་རབས་དང་མཐུན་པའི་ཐོག་ནས་དྲ་རྒྱའི་སྒང་ནས་སྟོན་ཡ་དང་། ཨ་ནི་སོ་སོའི་སྲོལ་རྒྱུན་དང་མཐུན་པའི་ཐོག་ནས་ཨ་ནི་ཤོག་བུའི་སྒང་ནས་སྟོན་རྒྱུ་གཉིས་ཆ་དེ་ཡོང་བ་ཡིན་ན། ང་ཚོའི་ད་གསར་འགྱུར་གྱི་བརྒྱུད་ལམ་དེ་ཧ་ཅང་གི་ཆ་ཚང་པོ་ཞིག་དང་ཕུན་སུམ་ཚོགས་པོ་ཞིག་ཡོང་རྒྱུ་རེད་བསམ་གི། ཡང་པདྨ་མཚོ་ཡིས་མོ་རང་གི་ལས་ཀ་བྱ་སའི་བོད་ཀྱི་ཆ་འཕྲིན་ལྟེ་གནས་ཀྱི་དྲ་ངོས་ཀྱི་དུས་དེབ་ཞིག་རྒྱུན་རིང་ལ་ཉར་གྱིན་ཡོད་ཀྱང་། མི་འགྱངས་པར་དངོས་སུ་ཚགས་ཤོག་ངོས་སུ་པར་སྐྲུན་བྱ་རྒྱུ་ཡིན་པར་གསུངས་བྱུང་། ད་ད་ལྟ་ང་ཚོས་བོད་ཀྱི་སྲོལ་རྒྱུན་ལོ་གསར་ལ་རོལ་བཞིན་ཡོད་པ་དང་། སྐབས་འདིར་ང་ཚོས་དྲ་སྣང་གི་བོད་ཀྱི་བརྙན་འཕྲིན་ལེ་ཚན་གྱི་ནང་བོད་མིའི་སྲོལ་རྒྱུན་ལོ་གསར་དགོང་ཚོགས་ཤིག་གི་ཐོག་བཏང་པའི་ཨ་ཕ་ཆེ་བའི་དུས་རབས་ཀྱི་གཞས་ཤིག་གཟིགས་འབུལ་ཞུ་གི་ཡིན། ཆང་བཟོ་ཆུ་གི་ཐབ་ཚང་ནས་ཚང་མ་མྱོང་བུ་མ་མེད་ཚན་པ་ལ་ད་ཁྲུ་ཆེ་རེ་སྒུག་གི་འདུག་མ་བྱུང་བུ་སེམས་ཀྱི་ཡབ་ཆེན་ལ་ངས་ཁྱེད་ལ་ཞིང་ཕྲན་སེམས་ཀྱི་མཆོད་པ་འབུལ། ཤོག་ཤོག་བུ་ལྷ་སྲུང་གཏོང་དུ་གཏོང་ལོང་ད་དགོང་དུ་ཆུ་གི་སོ་ཡི་སྟུག་པོ་དུ་དྲན་ལ་སོ་འདི་དམངས་གཙོ་ཁྲིམས་འབངས་ཀྱི་ཡིན་རུང་དགྲ་བོ་ལྗོངས་རུང་སེམས་ཀྱི་ཡབ་ཆེན་ལ་ཁྱེད་རང་སྐུ་ཁམས་བདེ་ལ་བསམ་རུང་ཆང་དྲུག་གི་གཏོང་བའི་ཡུལ་གྱི་སྤུན་ཟླ་མང་ཚོགས་ཚོ་ཁྱེད་རྣམ་པ་ཕུང་ཁམས་བདེ་མོ་ཡིན་ལ། རྩྭ་ཐང་ཤག་གི་དང་དགྲ་གི་ལོངས་སྤྱོད་སྤྱོད་པའི་བག་ཆགས་ན་བདག་མེད་ཤི་བོ་ཆུ་སྤུན་ཟླ་མང་ཚོགས་ཚོ་སྡུག་བསྔལ་གྱི་མི་ཆེན་ཁྲམ་ཁྲམ་ལས་བདེ་སྐྱིད་ཀྱི་སྒུག་སྒྲ་ཐོས་མ་མྱོང་། དྲན་གདུང་གི་ཤུགས་རོང་ནང་ན་ལས་ལན་དུ་ཀྱི་དཀའ་བ་རྙེད་མ་མྱོང་། ཉིན་རེ་ཉིན་རེ་ཟླ་རེ་ནས་ཟླ་རེ་ལོ་རེ་ནས་ལོ་རེ་དབྱར་དགུན་གྱི་དུས་སུ་རིས་སུ་འཁོར་སོང་། ང་ཚོ་ཡུལ་དང་བུ་ཡུག་ཅུང་ཅུང་ཚོ། མཁྱེན་མཁྱེན་བླ་མ་མཁྱེན། གོང་ནས་གསན་པའི་གཞས་དེ་ནི་བོད་ནང་གི་ལོ་གསར་དགོང་ཚོགས་ཤིག་གི་སྟེང་ནས་བཏང་བའི་བདེ་སྐྱིད་ཚེ་རིང་གི་གཞས་གསར་བ་ཅིག་རེད། གཞས་ཚིག་གི་ནང་དུ། འོན་ཀྱང་ཨ་ཕ་ལགས། ཁྱེད་རང་ཐུགས་སེམས་སྐྱོ་མི་དགོས། འུ་ཚང་གི་ཁྱིམ་དུ་བདེ་སྐྱིད་དེ་འདྲ་མེད་ཀྱང་། ཨ་ཕའི་གདམས་ངག་ལ་སྔར་བཞིན་དྲོད་ཁོལ་ལྡན། ཕ་ཤུལ་བུ་ཡིས་འཛིན། ཕ་ཆོས་སེམས་ཀྱིས་སྒྲུབ། ཕ་ཡིག་སྦྱོང་ལ་བརྩོན། ཕ་སྐད་གཙང་མ་བཤད། ཕ་སྲོལ་རྒྱུད་ཀྱིས་འཛིན། ཕ་ཟས་རྒྱུན་དུ་རོལ་ཏེ། ཕ་ཁྱིམ་སྙིང་ནས་བརྩེ་བཞིན་ཡོད་ལ་སོགས་པ་བདེ་སྐྱིད་ཚེ་རིང་གི་གཞས་ཚིག་གི་ནང་འཁོད་པ་བཞིན། ལོ་གསར་བའི་ནང་གི་སྨོན་ལམ་དང་རེ་བ་སེམས་ལ་ཉར་རྒྱུ་དང་མཉམ་དུ། ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡང་འདི་ནས་མཚམས་འཇོག་རྒྱུ་དང་། ལེ་ཚན་འདིའི་ནང་དུ་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་། ཡང་བསམ་ཚུལ་བརྗེ་ལེན་གྱིས་བོད་མིའི་སྐྱིད་སྡུག་ཉམས་མྱོང་བྱ་ཐུབ་ཀྱི་ཡོད། ང་ལེ་ཚན་གཙོ་སྐྱོང་པ་ཚེ་རིང་སྐྱིད་ཡིན། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་བསྐྱར་དུ་མཇལ་ཡོང་། གཤམ་ལ་རྣམ་པ་ཚོ་བགྲོ་གླེང་ནང་མཉམ་ཞུགས་གནང་རོགས་གནང་།